རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་ཐེངས་འདིའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་ཀུན་གླེང་གི་ལས་རིམ་དེའི་ནང་བོད་ཀྱི་འགྲེམས་སྟོན་ཁང་གི་ཆེད་ལས་འགྲེམས་སྟོན་པ་བསྟན་འཛིན་སྦྱིན་པ་ལགས་དང་ལྷན་དུ་འགྲེམས་སྟོན་གྱི་གལ་གནད་དང་དེས་སྤྱི་ཚོགས་ལ་ཤུགས་རྐྱེན་ཇི་ལྟར་ཐེབས་ཀྱི་ཡོད་མེད་སྐོར་གླེང་མོལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྦྱིན་པ་ལགས། བཀྲ་ཤིས་བདེ་ལེགས་སྦྱིན་པ་ལགས། ཐོག་མ་དེ་འདི་ཡིན། ད་ཅིག་ང་ཚོ་བརྗོད་གཞི་དངོས་ཀྱི་ཐོག་ལ་མ་འགྲོ་བའི་གོང་དེ་ད་ཅིག་བོད་ཀྱི་འགྲེམས་སྟོན་ཁང་གསར་པ་དེ་ཉེ་ཆར་གོང་ལ་ད་དབུ་འབྱེད་གནང་གྲུབ་པ་རེད། དེ་འདྲ་དུས་ཙམ་པ་ད་ཅིག་དེ་ནང་ཕེབས་མཁན་མང་ཚོགས་མང་པོ་བྱུང་གི་འདུག་མང་ཚོགས་ཚོའི་ངོས་ནས་འགྲེམས་སྟོན་ཁང་ལ་གཟིགས་ཚུལ་ག་འདྲ་རེ་བྱུང་གི་ཡིན་ན། ཐོག་མར་ཅིག་བོད་ཀྱི་འགྲེམས་སྟོན་ཁང་གསར་པའི་གི་ད་ཅིག་ལས་གཞི་དབུ་འཛུགས་ཞུ་ཡས་ཅིག་ཡོད་རེད་བ། ཇུས་འགོད་རེད། འཛུགས་སྐྲུན་དབུ་འཛུགས་ཞུ་ཡས་དེ་2017་ནས་ཨ་ནི་དབུ་འཛུགས་གནང་བྱས། ད་འདིའི་ནང་ལོགས་ལ་ནང་དོན་བཀོད་སྒྲིག་པ་ཞུ་དགོས་རེད། ཨ་ནི་ཅིག་གློག་ཀླད་ཁྱད་ལས་པ་རེད། ད་འགྲེམས་སྟོན་གྱི་ད་ཅིག་ཇུས་འགོད་པ་དེ་འདྲའི་མང་པོ་ཅིག་གིས་ཨ་ནི་ནུས་པ་མཉམ་དུ་སྤུངས་བྱས། ཨ་ནི་ལོ་ལྔ་ཙམ་ཅིག་གི་རིང་ག་ལ་ཡ་ད་ཅིག་ནུས་པ་མཉམ་དུ་སྤུངས་པའི་གི་འབྲས་བུ་གི་ངོ་བོ་ལ་བོད་ཀྱི་འགྲེམས་སྟོན་ཁང་འདི་དངོས་སུ་2022་ཕྱི་ཟླ་2་པའི་ཚེས་9་ལ་དབུ་འབྱེད་ཞུ་ཐུབ་པ་བྱུང་ཡོད་རེད། ད་བོད་ཀྱི་འགྲེམས་སྟོན་ཁང་འདི་དབུ་འབྱེད་ད་ཞུས་པའི་ཉིན་མོ་ནས་བྱས་ནས་ད་ལྟ་བར་དུ་ལ་ཨ་ནི་ཅིག་གཟིགས་སྐོར་བ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་གིས་ཅིག་ག་རེ་ཞུ་དགོས་རེད། ད་གཟིགས་ཚུལ་ཟེར་ནའི་རེད། ཅིག་བསམ་ཚུལ་ཟེར་ནའི་རེད། ད་འདི་ཅིག་ང་ཚོ་ད་ངག་ནས་ལབ་པ་རེད། ད་ག་ནང་བཞིན་གྱི་མཆན་དེབ་ནང་ལོགས་ལ་འཁོད་བསྡད་པ་འདི་ཚོ་ལ་ཡ་གཞི་བཞག་པ་ཡིན་ན་ཨ་ནི་མང་པོ་ཅིག་གིས་ད་ཅིག་བསྔགས་བརྗོད་ཞུ་ཡ་རེད། ད་ག་ནང་བཞིན་ཁ་ཤས་ཀྱིས་ཚོར་བ་རྣོན་པོ་སླེབས་ཀྱི་འདུག་ཞུ་ཡ་རེད། ཨ་ནི་ད་གང་བྱས་གང་ལྟར་ཅིག་གཟིགས་སྐོར་བ་རྣམ་པ་ཚོས་ཅིག་བློ་མགུ་པོ་ཡོང་བའི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་ད་འདིའི་རྒྱུ་མཚན་གཙོ་བོ་འདྲ་བོ་འདི་ངས་ག་པ་ལ་ཐུག་གི་རེད་བསམ་གྱི་འདུག་ཞུས་པ་ཡིན་ན། ང་ཚོའི་འགྲེམས་སྟོན་ཁང་གི་ད་སྒྲིག་གཤོམ་བྱེད་སྟངས་ཀྱི་ཇུས་འགོད་ཡིན་ནའི་རེད། ཨ་ནི་ཚན་པ་འདི་ཚོ་ཅིག་ལྷུ་སྒྲིག་སྟངས་ཅིག་ཡོད་རེད་བ། ད་ག་ནང་བཞིན་འགྲེམས་སྟོན་ཁང་གི་མཐུན་རྐྱེན་ཨ་ནི་ཅིག་ད་པར་རིས་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ཅ་དངོས་ཡོད་པ་རེད། དེ་ད་ག་ནང་བཞིན་གྱི་ཨ་ནི་ཅིག་གློག་བརྙན་རེད། སྒྲ་འཇུག་གི་འཕྲུལ་ཆས་རེད། དེ་འདྲའི་མང་པོ་ཞིག་གི་བརྒྱུད་བྱས་ད་དོན་དག་རྡོག་རྡོག་དབྱིན་སྐད་ནང་ལོགས་interactive learning space ཞུ་གི་རེད་བ། ད་དེའི་དོན་དག་རྡོག་རྡོག་དེ་དེ་རིང་སང་འཛམ་བུ་གླིང་ནང་ལོགས་ལ་འགྲེམས་སྟོན་ཁང་མང་པོ་ཅིག་གིས་edutainment ཞུ་གི་རེད། ད་དོན་དག་རྡོག་རྡོག་education དང་entertainment སློབ་སྦྱོང་ལེན་ཡ་ཡོད་པ་བྱས། དེའི་ཨ་ནི་ཅིག་རྩེད་འཇོའི་ངང་ནས་ཅིག་སྒྲིག་འཛུགས་བཟོ་འདྲ་ཅིག་མ་བཟོས་པ་བྱས། འདི་ལྟ་དགོས་ཡོད། འདི་ནས་འགྲོ་དགོས་ཡོད་ལབ་ཡ་དེ་དེ་འདྲས་མིན་དུས་སོ་སོའི་གདམ་ག་ངང་ལ་ཨ་ནི་ཅིག་སློབ་སྦྱོང་བྱེད་ཡ་གི་ས་ཆ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོའི་འགྲེམས་སྟོན་ཁང་འདི་ད་ག་རེ་ཞུ་དགོས་རེད། སེར་སྐྱ་ཕོ་མོ་དབྱེར་མེད་དང་རྒན་གཞོན་དར་གསུམ་གྱི་སློབ་སྦྱོང་བྱེད་སའི་གི་ཁོར་ཡུག་ཅིག་བསྐྲུན་ཐུབ་ཡོད་རེད་བསམ་གྱི་འདུག་ད་ངས་འདི་ལ་དཔེ་མཚོན་ཆུང་ཆུང་ཅིག་བཞག་པ་ཡིན་ན། ད་ད་ལྟ་ང་ཚོ་སྤྱིར་བཏང་ནས་ནམ་རྒྱུན་ང་ཚོ་རྩམ་པ་ཟ་བསྡད་ཀྱི་ཡོད་རེད། རྩམ་པ་འཐུང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ང་ཚོའི་འགྲེམས་སྟོན་ཁང་གི་ཚན་པ་དང་པོ་འདི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཨ་ནི་རྩམ་པ་འདི་བཟོ་སྟངས་ཀྱི་ད་ཅིག་བརྒྱུད་རིམ་ཅིག་ཡོད་རེད་བ། འདི་གློག་བརྙན་ཐོག་ནས་གཟིགས་ཡ་ཡོད་པ་བྱས། རྩམ་པ་བཟོ་ཡ་གི་ཡོ་ཆས་ཡིན་པ་ཡིན་ནའི་ཨ་ནི་ཅིག་ད་རང་འཐག་ཞུ་གི་རེད་བ། ཅིག་ལག་སྐོར་འདི་མཐོང་ཡ་ཡོད་པ་བྱས། ཨ་ནི་ཅིག་ད་ག་ནང་བཞིན་རྩམ་ཁུག་རེད། རྩམ་ཕོར་རེད། ཨ་ནི་འདི་དང་མཉམ་དུ་ལ་མར་ལེན་ཡ་གི་ཨ་ནི་མར་ཐུར་རེད། ད་ག་ནང་བཞིན་ཨ་ནི་རྩམ་པའི་ཕན་ཡོན་འདིའི་སྐོར་ལ་རྒྱལ་བ་རིན་པོ་ཆེ་གི་ཨ་ནི་གསུང་བཤད་རེད། ཨ་ནི་དེ་བཞིན་ཁྱེད་རང་གཞས་ཉན་མཁན་འདྲ་བོ་ཡིན་ན་རྩམ་པ་དང་འབྲེལ་བའི་གི་གཞས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཅིག་གནད་དོན་གཅིག་གི་སྒང་ལ་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་ཤེས་རྟོགས་ཡོང་ཡ་གི་ས་ཆ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་འགྲེམས་སྟོན་ལ་གཟིགས་སྐོར་ཕེབས་མཁན་ཚོ་ཅིག་བློ་མགུ་པོ་ཡོང་ཡ་ཡིན་ནའི་རེད། ཚོར་བ་རྣོན་པོ་སླེབས་ཡ་ཡིན་ནའི་རྒྱུ་མཚན་དེ་འདྲས་ཅིག་ཐུག་གི་རེད་བསམ་གྱི་འདུག་ལགས་རེད། དེ་ནས་ད་སྦྱིན་པ་ལགས་ཡིན་པ་ཡིན་ན་རྒྱ་གར་རྒྱལ་ཡོངས་འགྲེམས་སྟོན་ཁང་ནང་ལོགས་ལ་ད་ཅིག་འགྲེམས་སྟོན་གྱི་ཆེད་ལས་ཐོག་སློབ་སྦྱོང་གནང་ཡོད་དུས་ཙམ་པ། ད་ཅིག་རྩ་བའི་འགྲེམས་སྟོན་ཁང་ཟེར་དུས་ཙམ་པ་དེ་ལ་དབྱེ་ན་མང་པོ་ཡོང་གི་འདུག་ཅིག་ཁ་ཤས་རི་མོ་གཙོ་བོ་བྱས་པ་འདུག་ཁ་ཤས་ཡང་ཅིག་ཁོར་ཡུག་གི་བརྗོད་བྱ་བྱས་པ་དེ་འདྲ་འདུག་དེ་འདྲ་ཙམ་པ་ང་རང་ཚོ་བོད་ཀྱི་འགྲེམས་སྟོན་ཁང་གསར་པ་དེ་གི་ཅིག་འགྲེམས་སྟོན་གྱི་སྡེ་ཚན་ལ་བརྩིས་པ་ཡིན་ན་སྡེ་ཚན་ག་འདྲས་ཅིག་ལ་ཆགས་ཀྱི་ཡོད་ན། སྡེ་ཚན། ལགས་འོང་རེད། ད་ཅིག་འགྲེམས་སྟོན་སྤྱིར་བཏང་རྒྱལ་སྤྱིའི་ནང་ལོགས་ལ་འགྲེམས་སྟོན་ཁག་ཨ་ནི་ཅིག་མང་པོ་ཅིག་ཆགས་བསྡད་ཀྱི་རེད། དེའི་ནང་ལོགས་ཁ་ཤས་དམག་གི་འགྲེམས་སྟོན་ཁག་ཡོད་རེད། ཁ་ཤས་རྩི་ཤིང་གི་འགྲེམས་སྟོན་ཁག་ཡོད་རེད། ད་ང་ཚོ་དེ་བ་དཔེ་ཞུ་བ་ན་སྨན་རྩིས་ཁང་གི་འགྲེམས་སྟོན་ཁང་ཡོད་རེད། ཨ་ནི་ཡ་གི་ཊི་བ་ལ་ཨ་ནི་ཁོ་རང་ཚོ་ད་ཅིག་འཁྲབ་ཆས་དང་དེ་འདྲས་དང་འབྲེལ་བའི་གི་འགྲེམས་སྟོན་ཁང་ཆགས་ཀྱི་ཡོད་རེད། ཨ་ནི་ཅིག་ཆོབ་དང་འབྲེལ་ཞུ་བ་ཡིན་ན་ལྡི་ལི་ལ་ད་ད་ལྟ་Sulabh International Toilet Museum ཞེས་བྱས་གསང་སྤྱོད་ཀྱི་འགྲེམས་སྟོན་ཁང་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་བོད་ཀྱི་འགྲེམས་སྟོན་ཁང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྤྱིར་བཏང་ནས་ཚན་པ་ཁག་10་ཞིག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཚན་པ་རེ་རེ་ལ་ཡ་ཨ་ནི་འགྲེམས་སྟོན་ཁང་མ་འདྲ་བ་རེ་རེ་གི་ཁྱད་ཆོས་དང་ལྡན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་མདོར་བསྡུས་བྱས་ཞུས་པ་ཡིན་ན་ང་ཚོའི་བོད་ཀྱི་འགྲེམས་སྟོན་ཁང་དེ་ལོ་རྒྱུས་ཀྱི་ངོ་བོ་དང་ལྡན་པའི་འགྲེམས་སྟོན་ཁང་ཅིག་ད་དབྱིན་སྐད་ཐོག་ལ་ཞུས་པ་ཡིན་ན་History Museum ཅིག་ལ་ངོས་འཛིན་གནང་ན་འགྲིག་བསྡད་ཀྱི་ཡོད་རེད། ནུབ་ཕྱོགས་ཀྱི་རྒྱལ་ཁབ་ནང་ལ་ཡིན་པ་ཡིན་ན་འགྲེམས་སྟོན་ལ་ལྟ་ཡ་དང་འགྲེམས་སྟོན་གྱི་ཐོག་ལ་དོ་སྣང་དེ་གནའ་སྔ་མོ་ནས་ཡོད་པའི་ད་ཅིག་གནས་ཚུལ་ཅིག་ཐོན་ཡོང་གི་འདུག་ཡིན་པ་ཡིན་ནའི་ད་ཤར་ཕྱོགས་ཀྱི་རྒྱལ་ཁབ་ནང་ཡོད་པ་དེ་གི་འགྲེམས་སྟོན་ལ་འགྲོ་ཡ་ཡིན་ནའི་རེད། འགྲེམས་སྟོན་གྱི་འགྲོ་ཡ་གི་གོམས་གཤིས་དེ་དེ་ཙམ་མེད་པའི་རྣམ་པ་ཞིག་ཐོན་ཡོང་གི་འདུག་དེ་འདྲ་དུས་ཙམ་པ་ཅིག་འགྲེམས་སྟོན་ལ་ལྟ་ཡ་གི་གོམས་གཤིས་དེ་ཡོང་ཡ་ལ་ད་ཅིག་ཡར་རྒྱས་ཡོང་ཡ་ལ་འགྲེམས་སྟོན་གྱི་ངོས་ནས་ག་རེ་གནང་ཡ་ཡོད་རེད། ཡང་ཅིག་མི་མང་ངོས་ནས་ག་རེ་ག་རེ་གནང་ཡ་ཡོད་རེད་ཟེར་གྱི་ན། ལགས་འོང་རེད་ཤག་ད་འདི་ཅིག་ང་རང་གི་དོ་སྣང་བྱུང་ཡ་ཡིན་ནའི་རེད། ད་ཅིག་མང་ཚོགས་ཀྱིས་མཁྱེན་བསྡད་པ་ཅིག་རེད། སྤྱིར་བཏང་ནས་ནུབ་ཕྱོགས་ཀྱི་རྒྱལ་ཁབ་འདི་ཚོའི་ནང་ཡིན་པ་ཡིན་ན་ཅིག་ག་རེ་ལབ་དགོས་རེད། ཨ་ནི་ཅིག་འགྲེམས་སྟོན་ཁང་ཟེར་ལབ་དུས་ཙམ་པ་ལ་ད་ཅིག་མི་རིགས་རེད། རྒྱལ་ཁབ་ཅིག་རེད། དེ་འདྲས་ཀྱི་ད་ཅིག་སྐོར་ལ་ཡ་ཡག་པོ་བྱས་ནས་མཁྱེན་རྟོགས་ཡོང་ཡ་ལ་འགྲེམས་སྟོན་ཁང་དེ་སྒེའུ་ཁུང་འདྲ་བོ་ཅིག་ལ་ངོས་འཛིན་ཞུ་གི་འདུག་བ། ད་གཅིག་བྱས་ན་ནི་ཡང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡོང་ཡ་དེ་སྤྱིར་བཏང་ནས་འགྲེམས་སྟོན་གྱི་ཐ་སྙད་རེད། ད་ག་ནང་བཞིན་འགྲེམས་སྟོན་ཁང་གི་ད་ཅིག་བྱུང་རིམ་དེ་ཕ་ནས་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ཡོང་བསྡད་པ་ཅིག་དུས་ཕལ་ཆེར་ཕ་ནས་ཕར་ཅིག་གོམས་གཤིས་དེ་བཟང་ང་ཅིག་དང་མང་ང་ཅིག་ཡོད་པ་འདི་ཆགས་བསྡད་ཀྱི་ཡོད་རྒྱུ་རེད། ད་ད་ལྟ་ཁྱེད་རང་གིས་ཞུས་པ་ནང་བཞིན་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཤར་ཕྱོགས་རེད། དམིགས་བསལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་འདི་ཅིག་གཟིགས་པ་ཡིན་ན་འགྲེམས་སྟོན་ཁང་ལ་ཕེབས་ཡག་གི་གོམས་གཤིས་འདི་ད་ཏོག་ཙམ་དཀོན་པོ་ཡིན་པའི་རྒྱུ་མཚན་གཙོ་བོ་འདྲ་བོ་འདི་ད་ཅིག་ངེད་ཀྱིས་ག་རེ་ཞུ་དགོས་རེད། སྤྱིར་བཏང་ནས་འགྲེམས་སྟོན་ཁང་ཅིག་གི་ཕྱག་ལས་ག་འདྲས་གནང་གི་ཡོད་མེད་ཀྱི་རང་བཞིན་འདི་རེད། ད་ག་ནང་བཞིན་འདི་ལ་ཅིག་ད་ཕེབས་པ་ཡིན་ན་ཁེ་ཕན་ག་རེ་ཡོང་གི་ཡོད་མེད་དེ་འདྲས་ཀྱི་སྐོར་ལ་ཐོས་རྒྱ་འདི་དཀོན་པོ་ཡིན་པའི་རྒྱུ་མཚན་ལ་བལྟས་ནས་ཨ་ནི་ཅིག་འགྲེམས་སྟོན་ལ་ཕེབས་ཟེར་ཡག་གི་གོམས་སྲོལ་འདི་ཏོག་ཙམ་ཉུང་ཉུང་ཡིན་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ད་ད་ལྟ་ཁྱེད་རང་བཀའ་འདྲི་ཞུས་པ་ནང་བཞིན་རེད། འགྲེམས་སྟོན་ཁང་གི་ངོས་ནས་ད་ཅིག་མི་མང་ལ་འགྲེམས་སྟོན་ལ་ཕེབས་ཡག་གི་ད་ཅིག་གོ་རྟོགས་སྤེལ་ཡག་ཟེར་དགོས་ར། དེའི་ཐབས་ལམ་འདྲ་བོ་ཅིག་ཁ་ཤས་ཅིག་སྒང་ལ་ཞུས་པ་ཡིན་ན། ད་དང་པོ་དེ་ངེད་ཀྱིས་ད་འདི་ང་ཚོ་འཁོར་སྐྱོད་ཀྱི་འགྲེམས་སྟོན་བྱེད་ར་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་འཁོར་སྐྱོད་ཀྱི་འགྲེམས་སྟོན་འདི་དགོན་སྡེ་ཁག་ལ་རེད། སློབ་གྲྭ་ཁག་ལ་རེད། ད་ག་ནང་བཞིན་གཞིས་ཆགས་ཁག་ལ་ཨ་ནི་ཡང་སེ་ཕེབས་བསྡད་ཀྱི་ཡོད་རེད། ད་ཡིན་ནའི་གི་ཅིག་ག་རེ་ཞུ་དགོས་རེད། འཁོར་སྐྱོད་ཀྱི་འགྲེམས་སྟོན་འདི་ག་པར་ཕེབས་ཀྱི་ཡོད་ནའི་གི་དེའི་ནང་དོན་བརྗོད་ར་ད་ཅིག་གནད་ད་ཅིག་འདུ་ཚོགས་ག་པ་ལ་ཕེབས་ཀྱི་ཡོད་ནའི་འདི་དང་འབྲེལ་བའི་ཐོག་ནས་ནང་དོན་བཀོད་སྒྲིག་བྱེད་ཐུབ་ཡ་བྱས། གཉིས་པ་དེ་ལ་འགྲེམས་སྟོན་ཁང་གཅིག་གི་ངོས་ནས་འདོན་སྤེལ་ཞུ་གི་རེད་པ། པབ་ལི་ཀེ་ཤན། འདི་གཅིག་ཨ་ནི་དེབ་ཀེ་ཊ་ལོག་ཡིན་པ་ཡིན་ནའི་རེད། ཨ་ནི་ཚགས་ཤོག་ཡིན་པ་ཡིན་ནའི་རེད། དེ་ཚོའི་རིགས་འདི་རྒྱུན་སྲིང་ཐུབ་ཡ་བྱས། ཨ་ནི་གསུམ་པ་དེ་ལ་ད་ཅིག་ང་ཚོའི་གི་ད་ལྟ་དུས་ཐུང་འགྲེམས་སྟོན་ཞུ་གི་རེད་པ། འདི་ཚོ་ཡིན་ན་ཡང་སེ་གནང་ཐུབ་ཡ་བྱས། ཨ་ནི་དེ་ནས་དེ་རིང་སང་ད་ཅིག་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ཡིན་དུས་ཙམ་པ་ལ་ཨ་ནི་འགྲེམས་སྟོན་ཁང་ག་འདྲས་ཡིན་པ་ཡིན་ནའི་དཔེར་ན་ཆ་བཞག་ན་ད་ཅིག་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་འདྲ་བོ་ལ་ཆ་མཚོན་ན་ཨ་ནི་ཨིན་སི་ཊ་གྷ་རམ་རེད། ཊུའི་ཊར་རེད། ཨ་ནི་ཕེ་སི་བུག་རེད། ཡུ་ཊུབ་རེད། དེ་ཚོའི་གི་ཨ་ནི་ཅིག་སྤྱི་ཚོགས་དྲ་ལམ་འདི་ཚོའི་ནང་ལོགས་ལ་ལས་དོན་ད་ཅིག་ཆེ་ཆུང་ག་འདྲས་ཅིག་སྤེལ་གྱི་ཡོད་ནའི་གི་དེ་ཚོའི་སྐོར་ལ་ཡ་ཨ་ནི་ཅིག་གནས་ཚུལ་སྤེལ་ཐུབ་ཡ་རེད། ཨ་ནི་དེ་ནས་ཅིག་ད་དོན་ཚན་ལྔ་པ་འདྲ་བོ་ཅིག་ཞུས་པ་ཡིན་ན། དེ་ཞུ་རོགས། ད་དེ་རིང་སང་གི་ད་ཅིག་ག་རེ་ཞུ་དགོས་རེད། ད་ད་ལྟའི་དུས་ཚོད་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་དུས་མི་མང་པོ་ཕྱི་ལོགས་ལ་ཕེབས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་འགྲེམས་སྟོན་ཁང་ངོས་ནས་ཝར་ཅུ་ཨལ་ཊུར་ཞུ་གི་རེད་པ། ད་དངོས་སུ་འགྲེམས་སྟོན་ཁང་ལ་ཕེབས་པའི་གི་ཚོར་བ་ཅིག་བསྐྲུན་ཐུབ་ཡ་ལ་ཨ་ནི་གློག་ཀླད་རེད། ད་ག་ནང་བཞིན་གྱི་སོ་སོའི་ལག་ཐོགས་ཁ་པར་རེད། དེ་ཚོ་བརྒྱུད་བྱས་ནང་ལ་བསྡད་ཀྱི་བསྡད་ཀྱི་ཨ་ནི་འགྲེམས་སྟོན་ཁང་འདིའི་ནང་ལོགས་ལ་ཅ་དངོས་ག་རེ་བསྒྲིགས་ཤག་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་འགྱུར་བ་ག་འདྲས་ཅིག་ཐེབས་ཀྱི་ཡོད་ནའི་འདུག་གཟིགས་ཐུབ་ཡ་ཅིག་ལ་ཝར་ཅུ་ཨལ་ཊུར་འདི་ཉིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་རིང་སང་སྒྱུ་རྩལ་བ་མང་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ཅིག་རི་མོའི་སྒྱུ་རྩལ་ཡིན་པ་ཡིན་ནའི་རེད། བཟོ་རིག་ཡིན་པ་ཡིན་ནའི་རེད། ཨ་ནི་པར་ལེན་གྱི་སྒྱུ་རྩལ་ཡིན་པ་ཡིན་ནའི་རེད། དེ་ཚོའི་སྒང་ལ་ཨ་ནི་ཅིག་ད་སྒྱུ་རྩལ་བ་མང་པོ་ཅིག་ཐོན་གྱི་ཡོད་དུས་ཁོ་རང་ཚོ་ལ་ཅིག་ད་སྡིངས་ཆ་འདྲ་བོ་ཅིག་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་དུས་ཐུང་འགྲེམས་སྟོན་འདི་བརྒྱུད་བྱས་མཐུན་འགྱུར་གནང་ཐུབ་ཡ་འདི་གོམ་པ་ཆེན་པོ་ཅིག་རེད་བསམ་གྱི་འདུག་འགྲེམས་སྟོན་ཁང་གཅིག་གི་ངོས་ནས་ང་ཚོས་ད་ཅིག་ལག་པ་བརྡབ་པ་ནང་བཞིན་ཕྱོགས་གཉིས་ནས་ནུས་པ་བཏོན་སྡོད་དགོས་ཡོད་དུས་ཙམ་པ་ལ་མི་མང་གི་ངོས་ནས་ཨ་ནི་ཅིག་ང་ཚོའི་འགྲེམས་སྟོན་ཁང་གཅིག་གི་ནང་ལོགས་ལ་སྲོག་རྩ་འདྲ་བོ་དེ་ཅ་དངོས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་འགྲེམས་སྟོན་ཁང་གི་ངོས་ནས་ཨ་ནི་ཅ་དངོས་མཁོ་སྒྲུབ་ཀྱི་ལས་གཞི་བརྩམས་པའི་སྐབས་སུ་ལ་གཞིས་ཆགས་ཁག་ལ་ཕེབས་ཀྱི་ཡོད་ནའི་རེད། ག་པར་ཕེབས་ཀྱི་ཡོད་ནའི་ཨ་ནི་ཅིག་ལོ་རྒྱུས་ལྡན་པའི་གི་དངོས་པོ་འདི་ཚོའི་རིགས་འདི་ཨ་ནི་ཚན་རིག་གི་ཐོག་ནས་ཉར་ཚགས་ཐུབ་ཡ་ཅིག་དང་མི་མང་མང་པོ་གི་ཨ་ནི་མཁྱེན་རྟོགས་ཀྱི་ཆེད་དུ་ལ་འགྲེམས་སྟོན་ཁང་ལ་གལ་སྲིད་ཞལ་འདེབས་གནང་ཐུབ་པ་ཡིན་ན་ཨ་ནི་འདི་མི་མང་གི་ངོས་ནས་ཨ་ནི་ཅིག་འགྲེམས་སྟོན་ཁང་ལ་ཅིག་ཐུགས་ཕན་ཆེན་པོ་ཞིག་གསོས་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་གཉིས་པ་འདི་ཡིན་པ་ཡིན་ན་ད་ཅིག་སློབ་གྲྭ་ཁག་རེད། དགོན་སྡེ་ཁག་རེད། ད་ག་ནང་བཞིན་ཕ་མ་ཚོས་ཀྱི་སོ་སོའི་སྤུ་གུ་འདི་ཨ་ནི་ཅིག་འགྲེམས་སྟོན་ཁང་ལ་ཡང་སེ་གལ་སྲིད་ཁྲིད་ཐུབ་པ་ཡིན་ན་ཨ་ནི་ཆུང་དུས་ནས་གོམས་གཤིས་འདི་སྦྱར་བྱས་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་ཙམ་མིན་པ་ལ་ས་ཕྱོགས་ག་འདྲས་ཅིག་ལ་ཕེབས་པ་ཡིན་ནའི་གི་ཨ་ནི་འགྲེམས་སྟོན་ལ་ཕེབས་ཡག་གི་གོམས་གཤིས་སྦྱོར་བ་དེ་ཡག་པོ་ཅིག་སྦྱར་ཐུབ་ཡག་ལ་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་འགྲེམས་སྟོན་དབུ་འབྱེད་ཀྱི་ཉིན་མོ་དེ་སྐུ་ངོ་སྲིད་སྐྱོང་གིས་གསུངས་གནང་སོང་། སྐུ་ངོ་བཀའ་བློན་གྱིས་གསུངས་གནང་སོང་། གཅིག་བོད་ཀྱི་འགྲེམས་སྟོན་ཁང་དེ་ཤེས་ཡོན་གྱི་ལྟེ་གནས་གཅིག་ལ་ད་བསྐྲུན་ཡའི་ཐོག་ལ་འབད་བརྩོན་གནང་གི་ཡིན་གསུང་གི་འདུག་བྱས་ཙང་གཅིག་འགྲེམས་སྟོན་ཁང་དེ་དང་ཤེས་ཡོན་ལྟེ་གནས་ཁང་མང་པོ་ཅིག་བོད་པའི་སྤྱི་ཚོགས་ནང་ཡོད། དེ་ཚོ་གཉིས་ཀྱི་བར་དུ་ཡང་རྣམ་པ་ཚོའི་ངོས་ནས་གཅིག་ག་ལབ་དགོས་རེད། འབྲེལ་བ་དེ་དམ་ཟབ་ཡིན་ནའི་རེད། འབྲེལ་བ་དེ་གོང་འཕེལ་ཡོང་ཡ་ལ་རྣམ་པ་ཚོས་འབད་བརྩོན་ག་འདྲ་རེ་ཞིག་གནང་གི་ཡོད་ན་ད་ལྟའི་ཆར། འགྲེམས་སྟོན་ཁང་འདི་ད་དུས་རབས་19་20་ནས་བྱས་རྗེས་ཨ་ནི་ཤེས་ཡོན་གྱི་ལྟེ་གནས་ཅིག་ལ་ངོས་འཛིན་གནང་བསྡད་ཡོད་རེད། ཤེས་ཡོན་གྱི་ལྟེ་གནས་ཁང་མང་པོ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་སློབ་གྲྭ་ཁག་རེད། ད་དགོན་སྡེ་ཁག་རེད། ད་འདི་ཚོའི་ནང་ལོགས་ལ་སློབ་སྦྱོང་གནང་སྟངས་དང་སློབ་སྦྱོང་ད་ཅིག་སློབ་ཚན་ཁྲིད་སྟངས་དེ་ལ་ཞུས་པ་ཡིན་ན་ཨིན་སྐད་ཐོག་ལ་ད་ག་རེ་ཞུ་དགོས་རེད། འདི་ཞུ་དགོས་རེད། Formal education ད་ཅིག་སློབ་ཚན་ཅིག་ཨ་ནི་དེ་འདྲས་བྱས། ད་ཅིག་ག་རེ་ཞུ་དགོས་རེད། གཏན་ལ་ཕབ་པ་ཅིག་ཡོད་རེད་བ། ད་ཡིག་ཚད་ནང་ལོགས་ཡིན་ན་འདི་ཁྲིད་དགོས་ཡོད་རེད་ལབ་ཡ་འདྲ་བོ་ཞིག་ད་ཨ་ནི་གང་ཅིའི་ཐད་ལ་འོ་དེ་འདྲས་འདྲ་བོ་ཞིག་ད་ང་ཚོའི་འགྲེམས་སྟོན་ཁང་འདྲ་བོ་ཞིག་ལ་ཆ་མཚོན་པ་ཡིན་ན་ད་ཨིན་ཕོར་མལ་གྱི་ཞུ་གི་རེད། Non-formal education institutions ཞེས་དེ་འདྲས་ཞུ་དུས་དགོས་རེད། དེའི་ཨ་ནི་རྒྱུ་མཚན་འདྲ་བོ་འདི་ག་པ་ལ་ཐུག་གི་ཡོད་རེད་ཞེ་ན། ད་ཅིག་ད་གིན་གོང་ལ་ད་ཅིག་ལན་བརྒྱབ་པ་ནང་བཞིན་ཨ་ནི་ཅིག་སྒྲིག་འཛུགས་ད་དམིགས་བསལ་འདི་བྲིས་དགོས་ཡོད། འདི་ཀློག་དགོས་ཡོད། ཁྱེད་རང་གིས་འདི་ཡིན་གཅིག་མིན་གཅིག་ལྟ་དགོས་ཡོད་ལབ་ཡ་དེ་འདྲས་མེད་པ་བྱས། སོ་སོའི་གདམ་ག་གཞིར་བཟུང་གི་ངོས་ནས་ཨ་ནི་ཅིག་ཐབས་ལམ་མང་པོ་ཅིག་ལ་བརྟེན་བྱས། ད་ཅིག་པར་རིས་གཅིག་པོ་མིན་པ་བྱས། ཡི་གེ་གཅིག་པོ་མིན་པ་བྱས། ཨ་ནི་གློག་བརྙན་གཟིགས་ཡ་ཡོད་རེད། ཅ་ལག་གི་བརྒྱུད་ནས་རེད། གང་ཅི་ཚོར་བ་ཅིག་བསྐྲུན་བྱས། ཨ་ནི་སྤུ་གུ་འདི་ལ་ད་སྤུ་གུ་ཡིན་ནའི་རེད། མི་ད་ཅིག་རྒན་གཞོན་དར་གསུམ་ཆ་ཚང་ལ་ཅིག་ཨ་ནི་སྦྱང་ཡག་གི་འདུན་པ་ཅིག་བསྐྲུན་ཡ་ཡོད་རེད་བ། དེ་འདྲ་ཡིན་དུས་འགྲེམས་སྟོན་ཁང་འདི་འདི་འདྲས་ཀྱི་ཤེས་ཡོན་གྱི་བསྟི་གནས་མ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོའི་ངོས་ནས་ད་ཅིག་འབྲེལ་བ་ཞུ་སྟངས་ཞུ་དགོས་རེད་བ། ད་ད་ལྟ་འདྲ་བོ་ཅིག་ཡིན་ན་ད་ཏོག་དབྱིབས་གཉན་རིམས་ཀྱི་དུས་ཚོད་འདི་འཁེལ་བསྡད་ཡོད་དུས་ཙམ་པ་སློབ་གྲྭ་ཁག་ལ་ད་སློབ་ཕྲུག་འཛོམས་ཡ་རེད། ཨ་ནི་ཅིག་སློབ་གྲྭ་ཁག་གི་སློབ་ཕྲུག་དེ་ཚུར་ཁྲིད་ཡོང་ཡ་ཡིན་ནའི་རེད། ང་ཚོ་ཕར་འགྲོ་ཡ་ཡིན་ནའི་འདི་ཚོ་ལ་ཅིག་ད་འགོག་རྐྱེན་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཕྱིས་སུ་ད་ད་ལྟ་ཅིག་ད་དུས་ཚོད་གལ་སྲིད་འདི་གའི་ཆ་ཚང་ཅིག་མེད་པ་ཆགས་སོང་ན། ཨ་ནི་ང་ཚོའི་ད་ལྟ་ད་ཅིག་འཆར་གཞི་འདི་དང་སྒྲིག་དང་སྒྲིག་བཞིན་པ་རེད། དམིགས་བསལ་གྱི་ད་ང་ཚོའི་གི་ཅིག་ཤེས་ཡོན་གྱི་བསྟི་གནས་ཁང་ཞེས་ཞུ་བསྡད་དུས་ཙམ་པ་ལ་ད་ཅིག་འབྲེལ་བ་བཟོ་ས་གཙོ་བོ་འདྲ་བོ་འདི་སྤྱིར་བཏང་ནས་ང་ཚོ་འདིའི་ནང་ལོགས་ལ་ད་རྒྱལ་སྤྱིའི་གི་ད་ག་རེ་ཞུ་དགོས་རེད། གཟིགས་སྐོར་བ་ཚང་མ་ཕེབས་ཡ་གི་ད་ས་ཆ་ཆགས་ཀྱི་ཡོད་རེད། ཡིན་ནའི་གི་ང་ཚོའི་གི་ད་special target audience ཞུ་གི་རེད་བ། འདི་ང་ཚོའི་གི་ད་སློབ་ཕྲུག་དང་དགོན་སྡེ་ཁག་གི་ནང་ལོགས་ལ་སློབ་གཉེར་བྱེད་བཞིན་པའི་གི་ཨ་ནི་ད་སློབ་ཕྲུག་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་སྦྱིན་པ་ལགས་དེ་ཡིན་ད་ཅིག་འགྲེམས་སྟོན་ཁང་ནང་ད་ལྟ་སྒྲིག་གཤོམ་བྱས་བཞག་པའི་ཅ་དངོས་དེ་ཚོ་ཡིན་ན་ཅིག་ཚན་རིག་དང་མཐུན་པ་ཅིག་དྲོད་ཚད་ཡིན་ནའི་རེད། ཉི་མའི་འོད་ཡིན་ནའི་དེ་ཚོའི་ཐོག་ལ་རྣམ་པ་ཚོས་ད་ཚད་དང་ལྡན་པའི་ཐོག་ནས་བདག་གཉེར་གནང་གི་ཡོད་རེད་པ། ཡིན་པ་ཡིན་ནའི་ད་ང་རང་ཚོ་བོད་པའི་ཁྱིམ་ཚང་ཅིག་ནང་ལ་ཡིན་པ་ཡིན་ན་ཕ་རྒྱུད་བུ་རྒྱུད་ནས་ཡོང་པའི་ཡང་ཅ་དངོས་རྙིང་པ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་དཔེ་ཆ་བཞག་ན་ཅིག་སྐུ་ཐང་རྙིང་པ་དེ་འདྲ་མང་པོ་འབྱུང་གི་ཡོད་རེད། དེ་ཚོའི་རིགས་དེ་ཡང་ཅིག་ཁྱིམ་ཚང་གཅིག་གི་ངོས་ནས་ཡིན་ནའི་རེད། མི་སྒེར་གཅིག་གི་ངོས་ནས་བདག་ཉར་ཚད་ལྡན་ཅིག་དང་དེའི་གི་ལོ་རྒྱུས་དེ་སྲུང་སྐྱོབ་ཡོང་ཡ་ལ་ག་རེ་ག་རེ་རེ་ཞིག་གནང་ཡ་ཡོད་རེད་ཟེར་གྱི་ཡིན་ན། སྤྱིར་བཏང་ནས་དངོས་པོ་ཟེར་ཡ་དེ་མི་རྟག་པའི་རང་བཞིན་ཅིག་རེད་བ། ད་དེ་དཔེ་རྒྱུན་བསྲིངས་ནས་གནས་ཐུབ་ཟེར་ཡ་དེ་ཡོང་ཡ་དེ་ཁག་པོ་ཞེ་དྲག་རེད། ཡིན་ནའི་གི་ད་འགྲེམས་སྟོན་ཁང་གི་ངོས་ནས་ད་ང་ཚོའི་གི་འབད་བརྩོན་ཞུ་ཡ་དེ་ག་རེ་རེད་ཟེར་ན། དངོས་པོ་དེ་ལོ་རྒྱུས་ཀྱི་རང་བཞིན་ཅན་ཅིག་ཆགས་ཀྱི་ཡོད་དུས་ཙམ་པ་འདི་ཅིག་ད་ཁོ་རང་གི་དུས་ཚོད་དེ་ཏོག་ཙམ་མང་ང་བསྡད་ཐུབ་ན་བསམ་ཡ་ཅིག་ཡོད་རེད་བ། ད་ཅིག་འདི་ཡིན་དུས་ཙམ་པ་ལ་ད་ད་ལྟ་ཁྱེད་རང་གིས་ཞུས་གསུངས་པ་ནང་བཞིན་ཅིག་གནམ་གཤིས་ད་ཅིག་ག་རེ་ཞུ་དགོས་རེད། ཨིན་སྐད་ནང་ལོགས་ལ་micro environment ཞུ་གི་རེད་བ། དེའི་ནང་ལོགས་ལ་ད་ཅིག་དྲོད་རེད། བཞའ་ཚན་རེད། ད་ག་ནང་བཞིན་གློག་གི་ཤུགས་ཆེ་ཆུང་རེད། ད་ག་ནང་བཞིན་ཅིག་ད་འབུ་སྲིན་ལ་སོགས་པ་དེ་འདྲའི་འཁོར་མ་ཆོག་ཡ་རེད། ཐལ་བ་མ་བབས་ཡ་རེད། དེ་ཚོའི་སྒང་ལ་ང་ཚོས་གི་ད་ཤུགས་རྒྱབ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ཅིག་ཁྱིམ་ཚང་ནང་ལོགས་ལ་དཔེ་ཆ་ད་ཅིག་བཞག་པ་ཡིན་ན་ད་ཅིག་གཅིག་པ་གཅིག་རྐྱང་འདྲ་བོ་ཞིག་རེད། སྤྱིར་བཏང་ནས་ཞུས་ན་འགྲེམས་སྟོན་ཁང་ནང་ལོགས་ཡོད་རྒྱུ་ཅ་ལག་ཡིན་ནའི་རེད། སོ་སོའི་ནང་ལ་ཡིན་ནའི་རེད། ང་ཚོ་ཅིག་དོ་སྣང་བྱུང་བ་ཡིན་ན་ཅིག་རྡ་རམ་ས་ལ་ལ་དཔེ་བཞག་ནས་ཞུས་ན་ང་ཚོ་ཆར་པ་མང་པོ་བབས་ཀྱི་ཡོད་དུས་ཙམ་པ་ཆར་པའི་དུས་ཚོད་ལ་ཅིག་ཤིང་གི་མགོ་འདྲ་བོ་ཡིན་ན་ཅིག་ད་བུད་འགྲོ་ཡ་བཟོ་འདྲ་ཅིག་ཡོད་རེད་བ། ཆེ་རུ་འགྲོ་ཡ་འདྲ་བོ། ད་ཨ་ནི་མཆོད་གཤོམ་ནང་ལོགས་ལ་བསྒྲིགས་བཞག་རྒྱུ་གི་ཨ་ནི་ཅིག་སྐུ་འདི་ཚོ་སྐུ་འདྲ་འདི་ཚོ་ཡིན་པ་ཡིན་ན་ལྕགས་ཡིན་ནའི་རེད། ཨ་ནི་ཅིག་ཟངས་ཀྱི་བཟོས་ཡོད་ནའི་རེད། གཡའ་རྒྱབ་ཡ་དང་རྩྭ་རྒྱབ་ཡ་ལ་སོགས་པ་དང་ནང་ལ་གད་ཕྱིས་ཞེ་དྲག་མ་བྱས་ན་ནང་ལ་ཐལ་བ་འཁོར་ཡོང་ཡ་དང་དེ་འདྲས་ཡོད་རེད་བ། གཅིག་པ་གཅིག་རྐྱང་ཡིན་དུས་ཙམ་པ་ལ་ང་ཚོའི་འགྲེམས་སྟོན་ནས་བྱེད་ཡ་དེ་དང་ཨ་ནི་ཅིག་ནང་ནས་བྱེད་ཡ་དེ་ད་དོན་དག་རྡོག་རྡོག་གཙོ་བོ་ཐུག་ས་འདྲ་བོ་དེ་སོ་སོའི་ངོས་ནས་ནམ་རྒྱུན་དུ་ནས་ཨ་ནི་ཅིག་གཟབ་གཟབ་བྱེད་བྱེད་རེད་བ། ཅིག་ནམ་རྒྱུན་ནས་དོ་སྣང་གནང་བསྡད་ཡ་འདྲ་བོ་ཅིག་ད་ཉིན་རྦད་དེ་ལོ་མང་པོ་ཅིག་པའི་ལག་པ་བཅད་མ་འཆང་ཐོབ་རྒྱག་གོ་རྒྱག་ང་ཚོས་ཅིག་གཙང་མ་བཟོ་ག་འགྲོ་དུས་ཙམ་པ་གཙང་མ་བཟོ་ཡ་ཁག་ཁག་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ནང་ལ་གལ་སྲིད་སྐུ་ཐང་ར་ཅིག་བསྒྲིགས་བཞག་ཡོད་ན་ད་ཅིག་ཉི་མ་ལ་ཤར་རྒྱག་ད་སྐུ་ཐང་འདི་གི་སྤྱིར་བཏང་ནས་ཅ་ལག་སོ་སོའི་རང་བཞིན་ཡིན་དུས་ཙམ་པ་ལ་ད་ཤོག་གུ་དང་རས་ཀྱི་རིགས་འདི་ཨ་ནི་ཅིག་འོད་རེད། དྲོད་རེད། ད་ག་ནང་བཞིན་ཨ་ནི་བརླན་གཤེར་ལ་ཅིག་ལ་བརྟེན་བྱས་འགྱུར་བ་ཡིན་ནའི་རེད། སྐྱོན་ཞུགས་ཡ་དེ་ལས་ལྷག་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོས་ཅིག་ག་རེ་ཞུ་དགོས་རེད། ཉི་མའི་འཁྲིས་ལ་མ་བཞག་ཡ་ལ་སོགས་པ་དང་ཨ་ནི་ཅིག་འདིའི་སྒང་ལ་ད་ཅིག་ཐལ་བ་མ་བབས་ཡ་ལ་ཡ་དྲག་ཤོག་གཡོག་ཡ་ལ་སོགས་པ། ད་གལ་སྲིད་འདིའི་སྒང་ལ་འགྲོ་སོང་གལ་སྲིད་འཕར་མ་བཏང་སྙིང་བྲོ་བ་ཡིན་ན་ཨ་ནི་མེ་ལ་ནིག་སི་ཞུ་ཡ་གི་དྲག་ཤོག་དེ་འདྲ་ཡོད་རེད། དེ་ཚོ་ཅིག་གཡོག་ཐུབ་པ་ཡིན་ན་ཨ་ནི་ཐང་ག་འདྲ་བོ་ཅིག་ཡིན་ན་ནང་ལ་ད་ཕལ་ཆེར་ད་གལ་སྲིད་འདི་ད་ལོ་20་ད་ངས་ད་ག་རོབ་ཚོད་བྱེད་བྱེད་ཞུ་དགོས་རེད། ད་ལོ་20་ཅིག་བསྡད་ཀྱི་ཡོད་ན་ཕལ་ཆེར་ལོ་40་ཙམ་ཞིག་མང་བ་བསྡད་ཐུབ་ཡ་གི་རེ་བ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅ་དངོས་ག་འདྲས་ཡིན་པ་ཡིན་ནའི་ནང་ལ་ད་གཙོ་བོ་འདི་ད་regular monitoring ཞུ་གི་རེད། ཁྱིམ་ཚང་ལ་ད་ང་ཚོ་ཆ་ཚང་ནང་ལ་བསྡད་ཀྱི་ཡོད་དུས་ཙམ་པ་ལ་ཅིག་ནམ་རྒྱུན་ནས་སོ་སོས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་རེད། ད་ཅིག་ཚན་རིག་ཐོག་ནས་ཞུས་པ་ཡིན་ན་འདི་ལ་དབྱེ་བ་གཉིས་ཕྱེ་གི་རེད། གཅིག་ལ་physical ད་deterioration ཞུ་གི་རེད། Physical ཞུ་དུས་ཙམ་པ་ལ་ཕྱིའི་ངོས་ད་ཅིག་དངོས་པོ་ཅིག་གི་ཕྱིའི་ངོས་ནས་ད་ཕྱི་ངོས་ནས་ཨ་ནི་ཅིག་སྐྱོན་ཞུགས་ཡ་ཡོད་རེད་བ། ད་གཉིས་པ་དེ་chemical deterioration ལབ་དུས་ཙམ་པ་ལ་ད་ཅིག་ནང་ངོས་ནས་ཨ་ནི་སྐྱོན་ཞུགས་ཡ་ཅིག་ནང་ལ་ཡོད་པའི་དངོས་པོ་དེ་ཚོ་ཡིན་ནའི་གི་ད་ཅིག་རྩྭ་ཆུང་ཆུང་དེ་འདྲས་བརྒྱབ་བསྡད་ཡ་ལ་སོགས་པ་དང་ཅིག་ཐལ་བ་འཁོར་ཡ་ད་དེ་ཚོ་སྐྱོན་ཆེན་པོའི་རིགས་ལ་བརྩི་གི་མ་རེད། ད་ཐང་ག་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཅིག་ད་དངོས་གནས་ཆུ་ཕོག་བྱས་ན་ད་ཅིག་ཚོན་དེ་ཚོ་ཕར་དོར་འགྲོ་ཡ་ལ་སོགས་པ་དང་རས་ལ་འབུ་འཁོར་བྱས་འབུ་ཟ་འགྲོ་ཡ་ལ་སོགས་པ་དང་དེ་ཚོ་སྐྱོན་ཆེན་པོའི་རིགས་ལ་བརྩི་བསྡད་ཀྱི་ཡོད་རེད། དེ་ནས་སྦྱིན་པ་ལགས་དེ་ཡིན་ད་ཅིག་སྦྱིན་པ་ལགས་ཡིན་ན་ཅིག་བོད་ཀྱི་འགྲེམས་སྟོན་ཁང་གི་སློབ་ཡོན་འོག་ནས་རྒྱ་གར་རྒྱལ་ཡོངས་འགྲེམས་སྟོན་ཁང་ནང་འགྲེམས་སྟོན་གྱི་ཐོག་ལ་ཆེད་ལས་སློབ་སྦྱོང་གནང་ཡ་གོ་སྐབས་བྱུང་ཡོད་རེད། དེ་ནས་ཁྱེད་རང་ད་ཅིག་འགྲེམས་སྟོན་ཁང་ནང་ཚུར་ཕེབས་པའི་རྗེས་ལ་ཅིག་ཁྱེད་རང་གིས་ཆེད་ལས་སློབ་སྦྱོང་གནང་པ་དེ་ཏན་ཏན་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ངོས་ནས་ཅིག་འགྲེམས་སྟོན་ཁང་གསར་རྒྱག་ལས་གཞིའི་སྐབས་ལ་ཕན་ཐོགས་ག་རེ་ག་རེ་བྱུང་ཡོད་ན། སྤྱིར་བཏང་ནས་འགྲེམས་སྟོན་ཚན་རིག་གི་སློབ་ཚན་འདིའི་ནང་ལོགས་ལ་ད་ཅིག་དངོས་པོ་མཁོ་སྒྲུབ་ཞུ་སྟངས་ཀྱི་བརྒྱུད་རིམ་རེད། དེ་ཚོའི་གི་ལོ་རྒྱུས་འདི་མར་ཐོ་འགོད་བྱེད་སྟངས་རེད། ཨ་ནི་དངོས་པོ་ཉར་ཚགས་བྱེད་སྟངས་རེད། འགྲེམས་སྟོན་གྱི་སྒྲིག་གཤོམ་གྱི་ཇུས་འགོད་བྱེད་སྟངས་རེད། ད་ག་ནང་བཞིན་ཨ་ནི་ཅིག་གི་མི་མང་དང་འབྲེལ་བ་ཞུ་སྟངས་རེད། དེ་འདྲས་ཅིག་གི་ཨ་ནི་སློབ་ཚན་མང་པོ་ཅིག་དང་ཨ་ནི་ཅིག་སློབ་ཚན་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདིའི་སྦྱོང་བརྡར་གཙོ་བོ་འདྲ་བོ་འདི་འགྲེམས་སྟོན་ཁང་ཅིག་སྟངས་འཛིན་བྱེད་ཡག་གི་སྦྱོང་བརྡར་ཆགས་བསྡད་ཡོད་རེད། ད་2020གི་ལོ་མཇུག་ལ་ཡ་སློབ་ཚན་ཆ་ཚང་ཐོན་བྱས་ཡ་བོད་ཀྱི་འགྲེམས་སྟོན་ཁང་ལ་དངོས་སུ་ལས་བཅར་ཐུབ་པའི་སྐབས་སུ་ལ་ཨ་ནི་ང་ཚོ་དེ་ལ་ད་ལྟ་ད་གཏན་འཇགས་ཀྱི་འགྲེམས་སྟོན་ཁང་ནང་ལོགས་ལ་སྒྲིག་གཤོམ་ཞུས་པའི་དངོས་པོ་ཡོད་རེད་བ། ཨ་ནི་འདི་ཚོ་ཅིག་ཉར་ཚགས་བྱེད་ཡག་གི་ལས་གཞི་ཅིག་དབུ་འཛུགས་དེ་དུས་བྱས་རེད། ཨ་ནི་ད་ཅིག་ང་རང་འདྲ་བོ་ཆ་མཚོན་ན་ད་འདིའི་ནང་ལ་དངོས་པོ་ཉར་ཚགས་ཀྱི་སློབ་སྦྱོང་ཡང་བྱས་ཡོད་དུས་ཙམ་པ་ལ་ཨ་ནི་ཅིག་ལས་གཞི་འདི་འགོ་བཙུགས་ནས་བྱས་ནས་མཇུག་མ་སྒྲིལ་བར་དུ་ལ་ཨ་ནི་ཉར་ཚགས་ཀྱི་ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་ཡག་གི་གོ་སྐབས་བྱུང་སོང་། ད་སོ་སོའི་སྦྱང་བ་འདི་ཕན་ཐོགས་ཡག་རེད། ད་ག་ནང་བཞིན་ཡང་ཅིག་དེ་ལ་ཁྱད་ལས་པ་ཕེབས་བསྡད་ཡོད་དུས་ཁོ་རང་ཚོ་རྩ་ནས་ཚུར་སྦྱང་ཡག་རེད། དེ་འདྲའི་ལ་ཕན་ཐོགས་ཅིག་བྱུང་སོང་། གཉིས་པ་དེ་འདྲ་བོ་བྱས་ན་ད་ཅིག་འགྲེམས་སྟོན་གྱི་སློབ་སྦྱོང་མ་བྱས་སྔོན་ནས་ལོ་རྒྱུས་ཀྱི་ད་ཅིག་སློབ་སྦྱོང་བྱས་ཡོད་དུས་ཙམ་པ་ལ་ཡང་བོད་ཀྱི་འགྲེམས་སྟོན་ཁང་ནང་ལོགས་ལ་ད་ཅིག་ཉམས་ཞིབ་ཀྱི་སྡེ་ཚན་ནང་ལོགས་ལ་ཨ་ནི་ཅིག་ལས་ཀ་མང་པོ་ཞིག་བྱེད་ཡ་རག་སོང་། ཨ་ནི་དེ་ནས་ད་ཅིག་ད་ལྟ་2021ཕྱི་ཟླ་8པའི་ནང་ལོགས་ལ་ད་Shared Journeys ཞུས་བྱས་ཨ་ནི་ཐུན་མོང་གི་འགྲུལ་བཞུད་ཟེར་ཡ་གི་དྲ་ཐོག་གི་འགྲེམས་སྟོན་ཅིག་སྤེལ་ཡོད་རེད། དེའི་ནང་ལོགས་ལ་ད་ག་རེ་ཞུ་དགོས་རེད། ལྷོ་ཤར་ཨེ་ཤི་ཡ་གི་ཨ་ནི་ལུང་པ་བརྒྱད་ཅིག་གི་འགྲེམས་སྟོན་ཚུད་བསྡད་ཡོད་རེད། དེའི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ང་རང་གི་ངོས་ནས་ད་ཡང་ཅིག་ནང་དོན་བཀོད་སྒྲིག་བྱེད་ཡ་རེད། ཨ་ནི་པར་ལ་སོགས་པ་དེ་ཚོ་ཨ་ནི་ཅིག་འཚོལ་ཡ་རེད། ད་ག་ནང་བཞིན་ཨ་ནི་དྲ་ཐོག་བརྒྱུད་བྱས་ཚོགས་འདུ་ཚོགས་ཡ་ལ་སོགས་པ་ད་འདི་འདྲའི་ནང་ལོགས་ལ་མཉམ་ཞུགས་བྱེད་ཡ་རག་སོང་། ད་ངས་ད་ག་རེ་ཞུ་དགོས་རེད། ད་ཅིག་འགྲེམས་སྟོན་ཁང་གི་ཁུ་རེ་ཊར་ཅིག་གི་ངོ་བོ་ཐོག་ནས་ལས་ཀ་ཐོག་མ་འདྲ་བོ་ཅིག་དང་ད་ངའི་ལས་ཀ་ཆེ་ཤོས་འདྲ་བོ་དེ་ད་ད་ལྟ་དུས་ཐུང་གི་འགྲེམས་སྟོན་ནང་ལོགས་ལ་བཤམས་པའི་ཨ་ནི་བོད་ཀྱི་རྒྱལ་དར་གྱི་འགྲེམས་སྟོན་འདི་ཨ་ནི་ཅིག་ད་ནང་དོན་ཆ་ཚང་བ་འདྲ་བོ་ཅིག་བཀོད་སྒྲིག་བྱེད་ཡ་དང་ཨ་ནི་པར་འདི་ག་ཡིན་ན་ཨ་ནི་ཅིག་ད་ཡིག་ཚགས་རྙིང་པ་འདི་ཚོ་དང་ཨ་ནི་ཅིག་འབྲེལ་བ་མི་འདི་འདྲས་དང་འབྲེལ་བ་ཞུས་བྱས་པར་མཁོ་སྒྲུབ་བྱེད་ཡ། ཨ་ནི་ད་ག་ནང་བཞིན་ག་རེ་ཞུ་དགོས་རེད། ད་ཅིག་ང་ཚོའི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་ལམ་སྟོན་གྱི་འོག་ལ་ད་ལྟ་ང་ཚོ་དུས་ཐུང་གི་འགྲེམས་སྟོན་འདི་ཆ་ཚང་བ་ཅིག་ཨ་ནི་འདུག་སེ་ང་རང་གི་ད་ལས་ཀ་འདྲ་བོ་ཅིག་ཆེ་ཤོས་འདྲ་བོ་དེ་འདི་ཆགས་བསྡད་ཡོད། ལགས་རེད། དེ་ནས་སྦྱིན་པ་ལགས་ད་མཐའ་མ་དེ་ང་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ཅིག་མང་ཚོགས་མང་པོ་ཅིག་ད་ལྟ་ཏན་ཏན་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ནའི་རེད། ཅིག་གཞིས་ཆགས་ཁག་ལ་བཞུགས་པའི་མང་པོ་ཅིག་འགྲེམས་སྟོན་ཁང་དེ་ལ་གཟིགས་ཡག་གི་འདོད་པ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ཙམ་པ་ད་ལྟའི་ཆ་ལ་ཅིག་འགྲེམས་སྟོན་ཁང་དེ་ནང་ལོགས་ལ་ཅིག་མང་ཚོགས་ངོས་ནས་ག་རེ་ག་རེ་རེ་གཟིགས་ཡག་ཡོད་ན། ཡང་ཅིག་འགྲེམས་སྟོན་ཁང་དེ་ལ་ཕེབས་མ་ཐུབ་པ་ཡིན་ན་ཡང་རྣམ་པ་ཚོའི་ངོས་ནས་མཐུན་རྐྱེན་ག་རེ་རེ་ཞིག་བསྐྲུན་གནང་གི་ཡོད་ན། ལགས་འོང་རེད། ད་སྤྱིར་བཏང་ང་ཚོའི་འགྲེམས་སྟོན་ཁང་འདི་ད་འགྲེམས་སྟོན་ཁང་སྔོན་མ་རྙིང་པ་འདི་ད་ད་ལྟ་ཡ་གི་གཙུག་ལག་ཁང་གི་ཉེ་འདབས་ལ་ཆགས་བསྡད་ཡོད་ར། འདི་ད་བྱས་པ་ཡིན་ན་ས་ཆ་ཡིན་ནའི་དཔེ་ཆེ་པོ་ཞེ་པོ་ཅིག་ད་ཆགས་བསྡད་ཡོད་རེད། འདི་ནང་ལོགས་ནང་དོན་ཡིན་ནའི་གི་གཟབ་རྒྱས་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ཚན་པ་ད་ཅིག་ད་ལྟ་དངོས་སུ་ཡོད་པ་ཚན་པ་10ཆགས་བསྡད་ཡོད་རེད། དང་པོ་འདི་འདྲ་བོ་ཡིན་པ་ཡིན་ན་བོད་པའི་ལེགས་བྱང་ཟེར་བྱས་འདིའི་ནང་ལོགས་ལ་ཨ་ནི་བོད་པའི་ང་ཚོ་ཆོས་རེད། ཨ་ནི་ཟས་གོས་རེད། ད་ག་ནང་བཞིན་ཨ་ནི་ང་ཚོའི་གི་སྐད་ཡིག་གི་སྒང་ལ་ཚན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་འདི་ད་བོད་ཀྱི་ང་ཚོའི་གི་ད་ཅིག་རྒྱལ་རབས་ལོ་རྒྱུས་ཀྱི་སྒང་ལ་ད་ཅིག་བཙན་པོའི་དུས་ཚོད་ནས་བྱས་བྱས་རྒྱ་མི་བཙན་འཛུལ་མ་བྱས་བར་དུ་བྱས། ཚན་པ་གསུམ་པ་འདི་རྒྱལ་བ་རིན་པོ་ཆེ་གི་ཚན་པ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་གི་ག་རེ་ཞུ་དགོས་རེད། མཛད་པ་འཕྲིན་ལས་རེད། ད་ག་ནང་བཞིན་གྱི་ཐུགས་བསྐྱེད་དམ་བཅའ་བཞི། དེ་བཞིན་ཨ་ནི་ཅིག་དྲི་བ་108ལ་ལན་འདེབས་བྱས་བྱས་དེའི་ཚན་པ་ཆགས་བསྡད་ཡོད་རེད། བཞི་པ་འདི་ད་ང་ཚོའི་གི་བཙན་འཛུལ་བྱས་ད་རྒྱ་མི་སླེབས་བྱས་བོད་ནང་ལོགས་ལ་ཨ་ནི་ཅིག་མཇུག་འབྲས་ག་རེ་བྱུང་ཡོད་རེད། ལྔ་པ་འདི་ད་འགོག་རྒོལ་བྱས་རེ་ཛིས་ཊེན་སི་ཞུ་རོ་འདིའི་ཚན་པ་འདི་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡིན་ན་ད་1959 ལོ་ལ་ཨ་ནི་བོད་མིའི་གྱེན་ལངས་རེད། 87 88 89 ལོ་ལ་གྱེན་ལངས་བྱས། 2008 ད་ག་ནང་བཞིན་ཨ་ནི་ཅིག་སྐུ་ལུས་མེ་མཆོད་སུ་ཕུལ་ཡ་རེད། ཨ་ནི་ད་ག་ནང་བཞིན་གློ་སྒྲིག་འཛུགས་ཀྱི་ཨ་ནི་ཅིག་སྐོར་ལ་རེད། དེ་འདྲས་བྱས་བྱས་ཨ་ནི་འགོག་རྒོལ་གྱི་ཚན་པ་དེ་འདུག་སེ་ཆགས་བསྡད་ཡོད་རེད། ད་ཚན་པ་དྲུག་པ་དེ་ཡིན་པ་ཡིན་ན་ད་ང་ཚོ་བྲོས་བྱོལ་བྱས་བྱས་ཨ་ནི་ཅིག་བཙན་བྱོལ་ནང་ལོགས་སླེབས་ཡོང་དུས་ཙམ་པ་ལ་དཀའ་ངལ་ག་འདྲས་འཕྲད་ཡོད་མེད། བདུན་པ་འདི་ད་ང་ཚོ་འདི་ཆགས་བསྡད་ཡོད་རེད། བཙན་བྱོལ། བཙན་བྱོལ་ལབ་དུས་ཙམ་པ་ལ་ད་འདིའི་ནང་ལོགས་ལ་ད་བཙན་བྱོལ་ནང་ལོགས་ལ་བོད་པ་ཚོ་འབྱོར་མ་ཐག་ལ་ང་ཚོའི་གི་ཆོས་དང་རིག་གཞུང་སྐད་ཡིག་འདི་ཚོ་སྲུང་སྐྱོབ་ཀྱི་ཆེད་དུ་ལ་ད་དགོན་སྡེ་ཁག་རེད། སློབ་གྲྭ་ཁག་གསར་རྒྱག་རེད། ད་ག་ནང་བཞིན་བཙན་བྱོལ་བོད་གཞུང་ཨ་ནི་ཅིག་དབུ་འཛུགས་ཞུ་ཡ་རེད། མང་གཙོའི་འཕེལ་རིམ་རེད། ད་ཚན་པ་བརྒྱད་པ་འདི་ཨ་ནི་ད་ད་ལྟའི་བོད་ཟེར་བྱས་དེང་སང་གི་བོད། དེ་ནས་ཚན་པ་དགུ་པ་འདི་བོད་ས་མང་པོ་ཅིག་ནང་ལོགས་ཐན་པ་སླེབས་ཡ་རེད། ས་ཡོམ་ཡང་སེ་རྒྱག་ཡ་རེད། ཨ་ནི་ཅིག་ཁོར་ཡུག་ལ་དོ་ཕོག་ག་ཚོད་ཅིག་འགྲོ་གི་ཡོད་མེད་འདི་ཁོར་ཡུག་གི་ཚན་པའི་ནང་ལོགས་ཡོད་རེད། ཚན་པ་མཐའ་མ་འདྲ་བོ་འདི་ད་ད་ལྟ་ང་ཚོའི་གི་Being Tibetans ཞུས་བྱས་ཨ་ནི་བོད་པ་ཡིན། ད་ང་བོད་པ་ཡིན་པས་ད་ཅིག་འོ་འདིའི་སྐོར་ལ་ཨ་ནི་ཅིག་ག་རེ་ཞུ་དགོས་རེད། བོད་པའི་མི་རབས་གསར་པ་ད་གཞོན་སྐྱེས་ཚོའི་ནང་ལོགས་ལ་ཨ་ནི་ཕུལ་བྱུང་གི་ད་ཅིག་གཟེངས་སུ་ཐོན་པའི་གི་ལས་ཀ་བྱེད་ཐུབ་མཁན་དེ་ཨ་ནི་ཅིག་ད་རི་མོ་ཡིན་ནའི་རེད། སྒྱུ་རྩལ་གྱི་ལམ་ནས་ཡིན་ནའི་རེད། རྩོམ་རིག་གི་ཨ་ནི་ཅིག་ལམ་ནས་ཡིན་ནའི་རེད། ཨ་ནི་ཅིག་ཆབ་སྲིད་ཀྱི་ལམ་ནས་ཡིན་ནའི་རེད། དེ་འདྲའི་ཨ་ནི་གཟེངས་སུ་ཐོན་པའི་བོད་པའི་ཅིག་ད་མི་རབས་གསར་པ་ཚོའི་གི་སྐོར་ལ་ཡ་ཨ་ནི་ངོ་སྤྲོད་ཞུས་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་བོད་ཀྱི་འགྲེམས་སྟོན་ཁང་ལ་ད་ཅིག་ད་ལྟ་བཙན་བྱོལ་ནང་ཡོད་པའི་འགྲེམས་སྟོན་ཁང་གཞན་པ་དང་མ་འདྲ་བ་ལ་ཉར་ཚགས་ཞུ་སའི་གི་ཨ་ནི་ཅིག་ད་ཚན་རིག་གི་མི་གི་ལེ་བོ་རེ་ཊོ་རི་ཅིག་ད་ལྟ་ཆགས་བསྡད་ཀྱི་ཡོད་རེད། ལགས་སོ་སྦྱིན་པ་ལགས། ཨ་ནི་ད་རིང་དུས་ཚོད་བཏོན་གནང་བྱས་ང་ཚོའི་ཀུན་གླེང་ལས་རིམ་དེའི་ཐོག་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།